ཨོ། Happy Wife Day. ཕུན་ཚོགས་ཀྱིས། ཐུགས་རྗེ་གནང་། ཉོས་ཤག་པཱ་ལགས་ཐོག་ནས་སྤྲད་དང་ཨ་མ་ལགས། ད་ངས་སྤྲད་འོ། གཡུ་སྒྲོན་དེ་ལ། ད་ནི་ཨོ། མ་རེད། ཁོ་ཀྱག་ཀྱག་བྱེད་འདུག་ང་ལ། ག་ཅི། ཨ་ལས་ངས་ཀྱག་ཀྱག་བྱེད་རེད་བསམ་ཨ་ཅི་ཁ་ནང་། པཱ་ལགས། པཱ་ལགས་ཡ་མ་ཡ། ཅི་ནི་མང་ཧོན་ཡ། ངས་ཨ་མར་སྤྲད་རེད། ཨ་མར་སྤྲད་རེད། ཡ་པཱ་ལགས། ཡ་ད་ཁ་ཅི། ལ་མི་ཅོ་ན་ཚ་མ་ཡོང་ཅོ། Happy Women's Day. Wife Day. Wife. Wife Day. པཱ་ལགས་པཱ་ལགས། ཡ། Thank you. ཡ། ས་ཇ་ནམ་མཉམ་དུ་ཡིན་ས། ཨོ་རེད་རེད་རེད། ཕུན་ཚོགས་ལ་མ། Thank you.